རྣམ་པ་ལྷན་རྒྱས་ལ་འཚམས་འདྲི་ཞུ་བ་དང་སྦྲགས། ད་དེ་རིང་ཞུ་ཡ་ག་རེ་ཡིན་ཟེར་ན། མདོ་ལ་སྔ་བ་ཟ་མ་ཏོག་ཟེར་ནས་བོད་གངས་ཅན་གྱི་རྒྱལ་རབས་ལོ་རྒྱུས་ངག་རྒྱུན་དང་བཅས་པ་ཚང་མའི་ནང་ལོགས་ལ་ཡོངས་སུ་གྲགས་བསྡད་པ་དེ་གི་ངོ་སྤྲོད་མདོར་བསྡུས་ཀྱིས་མར་ཞུ་ཡ་ཡིན། དེ་ཞུ་དགོས་ཡ་གི་རྒྱུ་མཚན་འདྲ་བོ་དེ་ཁ་ཤས་ཅིག་ཞུ་བ་ཡིན་ན། ཉེ་ཆར་དཔལ་རྒྱལ་བའི་དབང་པོ་ཀརྨ་པ་རིན་པོ་ཆེ་མཆོག་གིས་ང་རང་ཚོ་ལ་རྒྱལ་བའི་བཀའ་འགྱུར་རོ་ཅོག་ཕྱོགས་གཅིག་ཏུ་བསྡོམས་པའི་འཇང་བཀའ་འགྱུར་ཟེར་ཡ། དེང་དུས་ཀྱི་ཚན་རྩལ་གྱི་ཐོག་ནས་སྟབས་བདེ་བློ་བདེ་ཁུབ་བདེ་བཟོས་བཞག་པ་དེ་མི་རེ་རེ་གི་ལག་པ་ནང་ལོགས་ལ་ཚར་རེ་རེ་ཚར་མགྱོགས་ལེ་གནང་ཡོད་པ་ཡིན་དུས། དེ་གི་བཀའ་དྲིན་རྗེས་དྲན་མཚོན་ཡ་དང་། ཁོང་གིས་དེ་ལྟར་གནང་བ་དེ་ཡང་དེ་དག་ལ་ཐོས་བསམ་སློབ་གཉེར་ཅིག་བྱེད་མཁན་བྱུང་ན་སྙམ་པ་དེ་རེ་བ་ཆུད་ཟོས་སུ་འགྲོ་གི་མེད་པ་མཚོན་ཡ་དང་། དེ་ལ་བརྟེན་ནས་ད་ང་རང་གིས་རྒྱལ་བའི་བཀའ་འགྱུར་རོ་ཅོག་ཞལ་ཕྱེ་འདྲ་བོ་ཅིག་ང་ཚོ་ཕ་ཡུལ་ནས་བཀའ་འགྱུར་ཞལ་ཕྱེ་ཟེར་ཡ་ཅིག་ཡོད་རེད། ཞབས་བརྟན་གྱི་ནང་ལོགས་ནས་སྐད་གྲགས་ཆེ་ཡ་ཅིག་རེད། ནད་པ་ཛ་དྲག་འདྲ་ཡོད་པའི་སྐབས་སུ་བཀའ་འགྱུར་ཞལ་ཕྱེ་ཅིག་ཤོག་ཟེར་ཅིག་ད་ཕན་ཡོན་ཆེན་པོ་ཆོས་སྒོ་ཆེན་པོ་ཞིག་ཡིན་ཟེར་གྱི་ཡོད་རེད། མི་ཕལ་པ་ཅིག་དང་མི་ཚང་དཀྱུས་མ་ཅིག་གིས་བཀའ་འགྱུར་དག་ཚང་འདོན་དགོས་ན་ཁག་པོ་རེད་བ། ང་དེ་འདྲའི་ཅིག་ཡོད། ད་དེ་གི་བཟོ་འདྲ་ཅིག་གིས་གོ་སྐབས་དེ་འདྲའི་ཅིག་ང་ཚོ་ལ་མཐུན་རྐྱེན་དེ་འདྲའི་ཅིག་གནང་བ་ཡིན་དུས་ནི་ང་རང་གིས་བཀའ་འགྱུར་རོ་ཅོག་ལ་ཞལ་ཕྱེ་འདྲ་བོ་ཅིག་མར་བྱེད་ཡ་གི་དམ་བཅའ་འདྲ་བོ་དེ་འདྲ་ཅིག་ཡོད། དེ་ཡིན་དུས་ནི་ཐོག་མར་དེ་གོང་དུ་ཞུས་པ་ནང་བཞིན་ང་ཚོ་བོད་གངས་ཅན་ལ་རྒྱལ་བའི་བཀའ་འགྱུར་རོ་ཅོག་གི་ནང་ནས་ཟ་མ་ཏོག་ཟེར་ཡ་དེ་བྱུང་བ་རེད་ཟེར་ཡིན་དུས། དེ་གི་འགྲོས་དང་མཐུན་པ་དེ་ནས་མར་འགོ་བཙུགས་ནས་ཞུ་ཡ་འདུག་སེ་ཡིན། རྩ་བའི་ད་ཁ་དུ་སྔོན་མ་གཅིག་ལ་བཀའ་འགྱུར་ནང་ལོགས་ཀྱི་ཆོས་ཚན་གསུམ་འདྲ་གཅིག་ལ་ངོ་སྤྲོད་ཅིག་ཞུས་ཡོད་རེད། སྐབས་དེ་དུས་དཀོན་བརྩེགས་ནང་ལོགས་ལ་ཡོད་པའི་སྔ་འགྱུར་གྱི་མདོ་དང་སྔར་གནས་ཀྱི་མདོ་གཉིས་བཅས་དེའི་སྒང་ལ་མདོ་བ་ཕྲན་ཚེགས་ནང་ཡོད་པའི་མིང་ཟེར་དམིགས་བསལ་གང་ཡང་ཡོད་མ་རེད། ཁོ་ཕྲན་ཚེགས་ཀྱི་བཅུད་ཀྱི་ནང་ལོགས་ལ་ཡོད་པ་ཡིན་དུས། སྔ་འགྱུར་དང་སྔར་གནས་གཉིས་བསྡོམས་པ་ལས་ཀྱང་མང་བའི་བརྗོད་བྱ་གཅིག་པ་ཅན་གྱི་ད་དེ་འདྲ་ཅིག་ཡོད་པ་དེ་གསུམ་དེ་གཤིབ་བསྡུར་བྱས་ནས་དེ་འདྲ་ཅིག་བཟོས་ཡོད་རེད། ད་དེ་སྐོར་ལེའུ་འདྲ་བོ་ཅིག་རེད། ད་ད་ལྟ་འདི་ལེའུ་གསར་པ་འདྲ་བོ་ཅིག་ད་ཡང་མགོ་ནས་མར་མདོ་སྡེ་ཟ་མ་ཏོག་ནས་འགོ་བཙུགས་ཏེ་ད་མར་ཅིག་འགྲོ་བའི་ནང་ལོགས་ཀྱི་ད་དེ་རིང་འདི་ཐོག་མ་འདྲ་བོ་དང་། ཚོད་ལྟ་འདྲ་བོ་དང་ད་དེ་འདྲའི་ཆབས་གཅིག་ཏུ་ཆགས་བསྡད་ཡོད་ཟེར་ཞུ་ཡ་ཡིན། དེ་གི་ནང་ལོགས་ནས་ད་ད་ལྟའི་བར་དུ་འཇང་བཀའ་འགྱུར་ནང་ལོགས་ལ་ཟ་མ་ཏོག་ཟེར་ནས་ཁ་བྱང་ལ་འཁོད་བསྡད་པ་དེ་ལྔ་ཙམ་ཅིག་འདུག་འཕགས་པ་ཟ་མ་ཏོག་བཀོད་པའི་མདོ་བཅས། འཕགས་པ་དཀོན་མཆོག་གི་ཟ་མ་ཏོག་བཀོད་པའི་མདོ་བཅས། འཕགས་པ་ཡི་གེ་མེད་པའི་ཟ་མ་ཏོག་རྣམ་པར་སྣང་མཛད་ཀྱི་སྙིང་པོ་ཟེར་ཐེག་པ་ཆེན་པོའི་མདོ་བཅས། འཕགས་པ་དེ་བཞིན་གཤེགས་པ་ཐམས་ཅད་ཀྱི་བྱིན་གྱིས་བརླབས་ཀྱི་སྙིང་པོ་གསང་བ་རང་གསལ་གྱི་ཟ་མ་ཏོག་ཅེས་བྱ་བའི་གཟུངས་ཐེག་པ་ཆེན་པོ་ཟེར་གཅིག་བཅས། ཨ་ནི་འཕགས་པ་དེ་བཞིན་གཤེགས་པ་ཐམས་ཅད་ཀྱི་བྱིན་གྱིས་བརླབས་ཀྱི་སྙིང་པོ་གསང་བའི་རང་གསལ་གྱི་ཟ་མ་ཏོག་ཅེས་བྱ་བའི་གཟུངས་ཐེག་པ་ཆེན་པོའི་མདོ་ཟེར་གཅིག་བཅས། ད་དེ་མ་ཡིན་པའི་ཟ་མ་ཏོག་ཟེར་གྱི་གཟུངས་དང་ཏིང་ངེ་འཛིན་གྱི་མཚན་དང་སངས་རྒྱས་ཀྱི་མཚན་ལ་སོགས་པ་ཞིང་ཁམས་ཀྱི་མཚན་ལ་སོགས་པ་ད་དེ་འདྲའི་ནི་ཧ་ཅང་གི་མང་པོ་ཅིག་རེད་བ། ད་ཆོས་ཚན་དེའི་ལྔ་གི་ནང་ལོགས་ནས་ངས་མཐའ་མ་ཞུ་ཡ་དེ་གཉིས་པོ་དེ་རྒྱུད་ཀྱི་ནང་ལོགས་ལ་རེད་ཤག་བཀའ་འགྱུར་སྡེ་ཚན་མར་ཕྱེ་ཡོང་དུས་རྒྱུད་འབུམ་གྱི་ནང་ལོགས་ནས་བྱས། ཨ་ནི་གཅིག་དེ་རྒྱུད་འབུམ་ན་བྱས། གཅིག་དེ་འ་བྱས། ཁོ་རང་གཉིས་ཀྱི་མཚན་དེ་ཡང་འབྲེལ་སྒྲ་ཙམ་གཅིག་གི་མ་གཏོགས་ཀྱི་མཚན་ཡང་གཅིག་པ་རེད་འདུག་ལ། ནང་དོན་དེ་ཡང་ད་རྒྱས་བསྡུས་ཏོག་ཙམ་ཅིག་རེད་མ་གཏོགས་རྩ་བའི་ཆ་ནས་གཅིག་པ་གཅིག་རྐྱང་འདྲ་བོ་ཅིག་ཨ་ནི་གསུང་ས་གི་ཡུལ་དང་། ཆེད་དུ་བྱ་བའི་གདུལ་བྱ་དང་གསུང་སྦྱོར་བ་དང་། ཚང་མ་དེ་གཅིག་པ་འདྲ་བོ་ཅིག་ཤོག་གྲངས་ཡིན་ན་ལྔ་དྲུག་དེ་འདྲའི་ཡིན་མིན། དེ་འདྲའི་ཅིག་གི་ཉུང་ཉུང་ཅིག་ རེད་ཤག་ཁོ་རང་གསུང་ས་གི་ཡུལ་དེ་མ་ག་དྷ་བྱེད། ཡར་ཞུ་མཁན་འདྲ་བོ་དང་དེ་ནང་ལོགས་ཀྱི་མི་སྣ་འདྲ་གཙོ་བོ་དེ་བྲམ་ཟེ་དྲི་མེད་ལེགས་སྣང་ཟེར་ཅིག་བྱེད། ཨ་ནི་ཁོང་གིས་སངས་རྒྱས་ཞི་ལ་ལ་གདན་འདྲེན་ཞུ་བའི་ལམ་བར་ལ། སངས་རྒྱས་ཀྱི་སྐྱེད་མོས་ཚལ་གཅིག་གི་ནང་ལོགས་ཀྱི་མཆོད་རྟེན་རྙིང་པ་ཅིག་གཟིགས་པ་དང་དེ་གཟིགས་ནས་དེ་གི་རྐྱེན་འདྲ་བོ་བྱས་ནས་ཨ་ནི་སངས་རྒྱས་ཏོག་ཙམ་བཤུམས་པ་དང་བཤུམས་པའི་རྗེས་ལ་ཞལ་འཛུམ་པ་མཛད་པ། དེ་ཡིན་དུས་སངས་རྒྱས་ཀྱིས་དེ་འདྲའི་གནང་བ་དེ་ལས་དགོས་པ་ཁྱད་པར་ཅན་ཡོད་པ་དེ་སྐབས་དེ་དུས་ད་ཡོངས་གྲགས་གཅིག་གྱུར་གྱི་ཉན་ཐོས་དེ་ཚོ་གིས་ངོས་འཛིན་གནང་གི་འདུག་བ། དེ་ཡིན་དུས་དེ་གི་རྒྱུ་མཚན་ག་རེ་ཡིན་པ་དེ་ཡར་དྲི་བ་དྲིས་པའི་ཐོག་ནས་དེ་དང་འབྲེལ་ནས་གསུངས་བཞག་པ་དེ་འདྲ་ཅིག་རེད་ཤག་ད་དེ་གཟུངས་དེ་གི་ཕན་ཡོན་དང་ཅིག་དེ་འདྲ་མང་པོ་ཞེ་ཅིག་ང་ཚོ་རྒྱུན་ལྡན་གྱི་གཟུངས་དང་མདོ་ནང་ལོགས་ཅིག་ཡོད་རེད། དེ་འདྲའི་ཅིག་གི་ཐོག་ནས་བཤད་བཞག་པ་ཅིག་ཆོས་ཚན་གཉིས་དེ་དེ་རེད་འདུག་ད་དེ་ནས་ཆོས་ཚན་གཅིག་འཕགས་པ་ཡི་གེ་མེད་པའི་ཟ་མ་ཏོག་རྣམ་པར་སྣང་མཛད་ཀྱི་སྙིང་པོ་ཞེས་བྱ་བ་ཐེག་པ་ཆེན་པོའི་མདོ་ཟེར་ཅིག་ཡོད་མི་དེ། ཨ་ནི་ཁོ་རང་སྡེ་ཚན་འདྲ་བོ་བྱས་པ་ཡིན་ན་མདོ་སྡེ། མདོ་སྡེ་གི་ནང་ལོགས་ཀྱི་ཟབ་པ་དེ་རེད་ཤག་བསྒྱུར་མཁན་གྱི་ལོ་ཙཱ་བ་དེ་ཨ་ནི་གང་གི་རྒྱུད་ཀྱི་ནང་ལོགས་ཡོད་མཁན་དེ་དང་གཅིག་པ་ཆགས་ཀྱི་མི་འདུག་རྒྱ་གར་གྱི་མཁན་པོ་ཛི་ན་མི་ཏྲ་དང་དཱ་ན་ཤཱི་ལ་ཞུ་ཆེན་གྱི་ལོ་ཙཱ་བ་བན་དེ་ཡེ་ཤེས་སྡེ། ཁོང་རྣམ་པ་ཚོས་བསྒྱུར་བཞག་ཅིག་རེད་འདུག་དེ་གསུང་ས་གི་ཡུལ་དེ་བྱ་རྒོད་ཕུང་པོའི་རི་བྱས། ཨ་ནི་དེ་ནང་ལོགས་ཀྱི་མི་སྣ་གཙོ་བོ་ཟེར་ན་མི་འདུག་ཐོག་མའི་རྐྱེན་བྱེད་མཁན་འདྲ་བོ་འདི་བྱང་ཆུབ་སེམས་དཔའ་ཁྱད་པར་གྱི་སེམས་ཟེར་དེ་རེད་ཤག་དེ་ནས་ཁོང་གིས་སངས་རྒྱས་ལ་ད་ང་ལ་དོན་དག་གཉིས་ཚིག་གཉིས་རང་ཞུ་ཡ་ཡོད་དེ་ཞུ་ཆོག་ཅིག་ཟེར་ནས་ཡ་གནང་བ་ཞུས་པའི་ཐོག་ནས་དྲི་བ་དེ་ག་རེ་དྲིས་ཤག་ཟེར་ན། དོན་དག་འདྲ་བོ་དེ་དེ་རེད་ཤག་བྱང་ཆུབ་སེམས་དཔའ་དེ་ཚོ་གིས་སྤང་དགོས་ཡ་གི་ཆོས་གཅིག་ཞོག་ཤག་ཟེར་ན་དེ་ག་རེ་བཞག་དགོས་ཀྱི་རེད་ཟེར་ཅིག་བྱས། དྲི་བ་གཞན་པ་ཅིག་བྱང་ཆུབ་སེམས་དཔའ་དེ་ཚོ་གིས་བསླབ་པའི་གཞི་ཐམས་ཅད་མ་ཚང་བ་མེད་པ་སྲུང་བའམ་བཟུང་བའི་ཆོས་འདྲ་བོ་ཅིག་ཞོག་ཤག་ཟེར་ན་དེ་ག་རེ་བཞག་དགོས་རེད་ཟེར་ཅིག་ཨ་ནི་དྲི་བ་གཞན་པ་ཅིག་སངས་རྒྱས་དེ་ཚོ་འདི་ལ་བརྟེན་ནས་སངས་རྒྱས་པ་རེད་ཟེར་བ་གི་ཆོས་གཅིག་དེ་ཞོག་ཤག་ཟེར་ན་ག་རེ་བཞག་དགོས་རེད་ཟེར་ཅིག་ད་དྲི་བ་འདི་གསུམ་རེད་ཤག་གང་དེ་ནི་ཚིག་གཉིས་ཞུ་ཡ་མ་གཏོགས་མེད་གསུངས་འདུག་དེ་དོན་དམ་འདི་དྲི་བ་འདྲ་བོ་དེ་གསུམ་ཡ་ཞུས། དེ་གི་ལན་དེ། བྱང་ཆུབ་སེམས་དཔའ་གི་སྤང་བར་བྱ་བའི་ཆོས་གཅིག་ཞོག་ཤག་ཟེར་ན་དེ་འདོད་ཆགས་བཞག་དགོས་རེད་ཟེར། ཨ་ནི་གཅིག་ཞོག་ཤག་ཟེར་ན་ཞེ་སྡང་བཞག་དགོས་རེད། གཅིག་བཞག་ཤག་ཟེར་ན་གཏི་མུག་བཞག་དགོས་རེད་ཟེར་གྱི་ནས། གང་ལྟར་མང་པོ་གཅིག་ལ་མ་གཅིག་གཅིག་ཟེར་གི་སྒྲ་སྦྱར་ནས་དེ་འདྲ་ཅིག་མ་གཅིག་དྲི་བ་དང་པོ་དེ་ལན་དེ་འདྲ་ཅིག་ནས་གསུངས་ཡོད་འདུག་ད་སྤང་བྱ་ཚང་མ་འདྲ་བོ་ཅིག་ལ་ཕར་སྦྱར་ནས། ནི་དྲི་བ་གཉིས་པ་དེ་ལ། བྱང་ཆུབ་སེམས་དཔའ་དེ་ཚོ་གིས་རང་གི་གང་མི་འདོད་པ་དེ་གཞན་ལ་བྱེད་མི་བཅུག་པ་དེ་རེད། དེ་བྱས་པ་ཡིན་ན། དེའི་ནང་ལོགས་ལ་ཚང་མ་ཆུ་རྒྱུན་ཟབ་མོ་ལ་འདུས་འགྲོ་གི་རེད་ཟེར་གྱི། དྲི་བ་གསུམ་པ་དེ་ལ། སངས་རྒྱས་ཀྱི་ཆོས་གཅིག་པོ་དེ་གང་རེད་ཟེར་ན། ཆོས་གང་ཡང་རྟོག་པ་མེད་པ་དེ་རེད། ཨ་ནི་མ་སྐྱེས་པ་རེད། མ་འགགས་པ་རེད་ཟེར། ད་དེ་འདྲའི་གི་ཐོག་ནས། གང་ལྟར་མ་སྐྱེས་མིན་འགགས་མིན་ནས་རྒྱས་པ་གསུངས་ཀྱི་འདུག་ནི་མཐའ་མ་དེ་ལ་ཆོས་འདི་སྲས་སྒྲ་གཅན་འཛིན་ལ་གཏད་ནས། དེ་འདྲའི་བྱས་ནས་མཇུག་བསྡུས་བཞག་པ་ཅིག་ད་དེ་ཡང་མང་པོ་ཞེ་དྲག་དེ་མི་འདུག་བསྡུས་བསྡུས་དེ་བྱས། ད་དེ་གསུམ་དེ་མདོར་བསྡུས་འདྲ་བོ་ཅིག་ཡིན། རྩ་བའི་མཚན་དང་འགྱུར་བྱང་དང་ལོ་ཙཱ་བ་སུས་བསྒྱུར་ཡོད་མེད་ལ་སོགས་པ་དེ་ད་དེང་སང་ཡིན་ན་ལྟ་བདེ་བོ་ཞེ་པོ་ཅིག་འཇང་བཀའ་འགྱུར་ཀརྨ་པ་གིས་གནང་བཞག་དེ་ཡིན་ན་ཁོ་ལམ་སང་ཁོ་ཚང་མ་ཤར་ཡོང་གི་འདུག་བ། གནའ་སྔ་མོ་མི་གཅིག་གིས་ལོ་གཅིག་ལ་ཞིབ་འཇུག་བྱེད་དགོས་ཡ་དེ་དེང་སང་སྐར་མ་ཁ་ཤས་ཀྱི་ནང་ལོགས་ལ་ཚང་མ་ལྟ་ཐུབ་ཡ་གི་མཐུན་རྐྱེན་ཡོད་པ་ཡིན་ཙང་། དེ་ཚོ་ཞེ་པོ་གལ་ཆེན་པོ་དང་ཤེས་ནི་དགོས་ཡ་གལ་རེད་མི་འདུག་ཡིན་ན་ནང་དོན་འདི་སོ་སོ་འཕྲུལ་ཆས་བཟོས་པ་ཡིན་ན་ཚང་མ་མ་ལོག་པ་ཡིན་ན་ཁོ་གཞུང་སྤྱི་ཁོག་ཏུ་ཁོག་ཏུ་ཆུད་ཡ་དེ་ཏོག་ཙམ་ཁག་པོ་རེད་བ། དེ་ཡིན་དུས་དོན་དག་ཡང་བསྡུས་བསྡུས་འདྲ་བོ་ཅིག་ཟ་མ་ཏོག་ཟེར་བ་གི་མཚན་ཡོད་བསྡད་པ། མདོ་གཞན་པ་དེ་ཚོ་གི་ངོ་སྤྲོད་དེ་དེ་གིས་འཐུས་པ་བྱས་ན་འགྲིག་གི་རེད་བསམ་གི་འདུག་ད་དེ་ནས་གཉིས་ལྷག་བསྡད་ཡོད་རེད། དེ་ག་རེ་ཟེར་ན་འཕགས་པ་ཟ་མ་ཏོག་བཀོད་པ་ཞེས་བྱ་བ་ཐེག་པ་ཆེན་པོའི་མདོ་ཟེར་གཅིག་དང་འཕགས་པ་དཀོན་མཆོག་གི་ཟ་མ་ཏོག་ཅེས་བྱ་བ་ཐེག་པ་ཆེན་པོའི་མདོ་ཟེར་གཅིག་གཉིས་རེད། དེ་གཉིས་འདི་གཉིས་ཀ་དེ་ཧ་ཅང་གི་རྒྱས་པ་དང་གཞུང་ཟེར་ན་ག་རེ་ཟེར་དགོས་རེད། ཆེན་པོ་དེ་འདྲ་རེད་ཤག་དེ་ཡིན་དུས་ང་ཚོའི་མདོ་ལ་བསྔགས་པ་ཟ་མ་ཏོག་ཟེར་དེ་དེ་ནི་འཕགས་པ་ཟ་མ་ཏོག་བཀོད་པ་ཞེས་བྱ་བ་ཐུབ་པ་ཆེན་པོའི་མདོ་ཟེར་དེ་ཡིན་ས་རེད་བསམ་གྱི་འདུག་དཀོན་མཆོག་གི་ཟ་མ་ཏོག་ཟེར་དེ་ཕལ་ཆེར་ཡིན་ས་མ་རེད། ཨ་ནི་དེ་ཡིན་དུས་ཨ་ནི་ཐོག་མར་དུ་འཕགས་པ་ཟ་མ་ཏོག་བཀོད་པ་ཞེས་བྱ་བ་ཐུབ་པ་ཆེན་པོའི་མདོ་ཟེར་དེ་ངོ་སྤྲོད་ཞུ་ཡ་ཡིན། ཨ་ནི་དུས་ཚོད་བྱུང་བ་ཡིན་ན་གཞན་པ་དེ་དཀོན་མཆོག་གི་ཟ་མ་ཏོག་ཟེར་དེ་གཞུག་ལ་ངོ་སྤྲོད་ཞུ་ཡ་ཅིག་དེ་ཡང་ཁོ་རྒྱས་པར་འདུག་ཏོག་ཙམ་མ་ཞུས་ན་ཁོ་དེ་སྡོམ་རྒྱག་ཐུབ་ཡ་དེ་རེད་མི་འདུག་ད་འཕགས་པ་ཟ་མ་ཏོག་བཀོད་པ་ཟེར་དེ་ད་ང་ཚོ་གི་མ་ཎི་བཀའ་འབུམ་དང་བཀའ་ཆེམས་ཀ་ཁོལ་མ་དང་འདི་ཚོ་ནང་ལོགས་ལ་དྲངས་བསྡད་ཡ་དང་ཡོང་བསྡད་ཡ་དེ་དེ་རེད་འདུག་བ། ད་དེ་འདྲའི་གི་ཆོས་ཚན་དེ་འཇང་བཀའ་འགྱུར་གྱི་ནང་ལོགས་ནས་བྱས་ན་མདོ་སྡེ་གི་སྡེ་ཚན་ནང་ལོགས་ནས་མདོ་བྱ་བ་དེ་རེད་འདུག་བ། ཡིག་འབྲུ་38000་ཡས་མས་ཀྱི་དེ་འདྲའི་ཅིག་རེད་ཤག་བམ་པོ་བཞི་དང་ཕྱེད་ཀ་བྱས། བསྒྱུར་མཁན་གྱི་ལོ་ཙཱ་བ་དེ་ཛི་ན་མི་ཏྲ་དྷ་ན་ཤཱི་ལ་ཞུ་ཆེན་གྱི་ལོ་ཙཱ་བ་དཔལ་ལྡན་ཡེ་ཤེས་སྡེ། ཁོང་རྣམ་པ་རེད་འདུག་བ། ད་ང་ཚོ་མདོ་ཁོ་རང་དེ་ཕུན་སུམ་ཚོགས་པ་བཞི་ལྔ་ག་ཚོད་ཆགས་ཡོད་ན་དེའི་སྒོ་ནས་མར་བཤད་པ་ཡིན་ན། དང་པོ་མཚན་ཕུན་སུམ་ཚོགས་པ་དེ་ཞུ་བ་ཡིན་ན་འཕགས་པ་ཟ་མ་ཏོག་བཀོད་པ་ཞེས་བྱ་བ་ཐུབ་པ་ཆེན་པོའི་མདོ་ཟེར་དེ་རེད། ཞེས་བྱ་བ་ཟེར་ཡ་དེ་མཚམས་སྦྱར་འདྲ་བ་བྱེད། ཐུབ་པ་ཆེན་པོའི་མདོ་ཟེར་བ་དེ་སྡེ་ཚན་ག་རེ་ཁོངས་སུ་གཏོགས་ཀྱི་ཡོད་མེད་དེ་བྱེད། མིང་རྡོག་རྡོག་འདྲ་བ་དེ་འཕགས་པ་ཟ་མ་ཏོག་བཀོད་པ་ཟེར་བ་དེ་བྱེད། ཚུར་བསྡུས་ན་ཟ་མ་ཏོག་ཟེར་ནས་ལབ་སྲོལ་ཡོད་རེད་བ། མདོ་ཟ་མ་ཏོག་ཟེར་ནས། དེ་ལྟར་ཟ་མ་ཏོག་ཟེར་ཡ་དེ་རྒྱ་གར་གྱི་དབང་དུ་བྱས་པ་ཡིན་ན་ད་སྣོད་འདྲ་བོ་ཅིག་སྣོད་དེ་ལས་འདྲ་མི་འདྲ་ཡོད་ཆོག་ཡོད་ས་རེད། ཁ་ཤས་ཀྱི་སྒམ་ཁ་བཞི་འདྲ་བོ་རེད་ཟེར་བའི་བཟོ་འདྲ་བོ། ཁ་ཤས་གའུ་འདྲ་བོ་ཅིག་ཡོད་རེད་ཟེར་བའི་བཟོ་འདྲ་བོ། ཁ་ཤས་ཀྱི་ཟླུམ་པོ་རེད་ཟེར་བའི་བཟོ་འདྲ་བོ། ཨ་ནི་དེ་གི་ནང་ལོགས་ལ་ཡང་ཡག་གི་རིན་པོ་ཆེ་ནས་ཅིག་ཆུ་བོའི་སྣམ་སྦྱར་ནས་ཅིག་ནས་ད་མང་དང་རྩམ་པ་ནས་ཅིག་ག་རེ་ཡིན་ན་བླུགས་ཆོག་ཡག་གི་ད་དེ་འདྲའི་གི་སྣོད་ཅིག་གི་མིང་ཡིན་པའི་བཟོ་འདྲ་བོ་ཅིག་དེ་འདྲའི་ཅིག་ཤེས་ཀྱི་འདུག་བ། ད་ལྟ་ང་ཚོ་ཐང་ཀ་དང་དེ་འདྲའི་ཁ་ཤས་ནང་ལོགས་ལ་ནི་ཟ་མ་ཏོག་ཟེར་ཅིག་གི་ཟླུམ་པོ་འདྲ་བོ་ཅིག་ཡ་ཏོག་འདྲ་བོ་ཡོད་མཁན་ཅིག་དེ་འདྲའི་ཅིག་བྲིས་ཀྱི་ཡོད། ད་དེ་འདྲའི་འདྲ་བོ་མིན་འགྲོ་བསམ་གྱི་འདུག་ད་བོད་སྐད་དང་བོད་ཡིག་གི་གོ་དོན་གྱི་དབང་དུ་བྱས་པ་ཡིན་ན། ཟ་མ་ཟེར་དེ་ཁ་ལག་ལ་ཡང་གོ་གི་ཡོད་རེད་བ། མཚམས་མཚམས་ཟ་མ་མོ་དང་ཟ་མ་བུད་མེད་ཟེར་ནས་སྐྱེས་མིང་ལ་སྦྱར་ཡོང་ཡ་དེ་འདྲ་ཡོང་གི་ཡོད་རེད། བྱ་ཚིག་གི་དབང་དུ་བྱས་ན། ཟ་དང་ཟོ་དང་ཟོས་ཟེར་དེ་ཚོ་དེ་ཁ་ལག་ཅིག་ཁ་ནང་ལོགས་ལ་འདེད་ནས་མར་དམིགས་པའི་བྱ་བ་དེ་གི་མིང་ཆགས་བསྡད་ཀྱི་ཡོད་རེད་བ། དེ་གསུམ་དེ་ཡང་མཚམས་མཚམས་ལ་འབྲེལ་བ་ཡོད་པའི་བཟོ་འདྲ་བོ་རེད། ཟ་མ་ཟེར་ཟ་རྒྱུ་བ་དེ་བྱེད། དེ་ནི་ཁ་ནས་མར་འདེད་ཆ་ནས་དམིགས་པ་ལ་ཟ་བ་བྱེད། ཁ་ལག་བཟོ་མཁན་དང་གཡོག་མཁན་གཙོ་བོ་དེ་བུད་མེད་ཚོ་ཡིན་དུས་དེ་ལ་ཡང་ཟ་མ་ཟེར་སྦྱར་ནས་གཅིག་བྱས་ན་དེ་ཚོ་འབྲེལ་བ་ཅིག་ཡོད་འགྲོ། ཕྱོགས་གཞན་པ་གཅིག་ནས་ཀྱི་རྣམ་གྲངས་མང་པོ་ཅིག་དང་ཐམས་ཅད་ཀྱི་འབྱུང་ཁུངས་བུད་མེད་དང་ཟ་མ་དང་འདི་ཚོ་དེ་ད་འགྲོ་བ་སེམས་ཅན་གྱི་སྐྱེ་འཕེལ་བྱེད་ཡག་གི་རྟེན་གཞི་དང་འབྱུང་ཁུངས་འདྲ་བོ་དེ་ཆགས་ཡོད་རེད་བ། དེ་ཚོ་དང་འབྲེལ་བ་ཡོད་པ། དེ་ཚོ་གང་དུ་འདུས་པའི་གི་སྣོད་དེ་ལ་ཡང་ཟ་མ་ཏོག་ཟེར་གྱི་ཡོད་དུས། དེ་འདྲའི་གི་བརྗོད་གཞི་ཧ་ཅང་གི་ཕུན་སུམ་ཚོགས་པ་མང་པོ་ཅིག་ཕྱོགས་གཅིག་ཏུ་བཀོད་པ་ཡང་བསྡུས་བཞག་པའི་གི་དེ་འདྲ་ཅིག་གི་ཐོག་ནས་ད་མཚན་དེ་དེ་འདྲ་ཅིག་ཡོང་གི་མེད་འགྲོ་བསམ་བསམ་འདྲ་བ་ཅིག་ད་མང་པོ་ཞུ་མི་དགོས་པ་ཅིག་དེ་བྱས། དེ་ནས་འཁོར་ཕུན་སུམ་ཚོགས་པ་དེ་དགེ་སློང་བརྒྱ་ཕྲག་ཕྱེད་དང་13་བྱས། སྤྱན་རས་གཟིགས་ལ་སོགས་པ་བྱང་ཆུབ་སེམས་དཔའ་20་རྩ་ཡང་བཟུང་ཅིག་གི་མཚན་མར་བགྲངས་འདུག་ཨ་ནི་དབང་ཕྱུག་དང་མཐུ་བོ་ཆེ་32་དང་33་གྱི་ལྷ་ཡི་བུ་དང་། ཉི་མ་དང་ཟླ་བ་ལ་སོགས་པ་དེ་ཚོ་བརྒྱ་བྱིན་དང་ཚངས་པ་དང་། ཀླུ་ཡི་རྒྱལ་པོ་མང་པོ་ཅིག་དང་ནི་ལྷག་པར་དུ་ཀླུ་ཡི་བུ་མོ་དང་མི་འམ་ཅི་ཡི་བུ་མོ་དང་དྲི་ཟའི་བུ་མོ་བརྒྱ་ཕྲག་བརྒྱ་ཕྲག་བརྒྱ་ཕྲག་མང་པོ་གི་སྐད་ཆ་བཤད་ཡོང་འདུག་གཞན་ཡང་གི་ཀུན་ཏུ་རྒྱུ་དང་གཅེར་བུ་བ་དག་ཀྱང་ད་འདིའི་སྐབས་སུ་འཁོར་ལོ་ཡོད་པའི་བཟོ་འདྲ་དེ་འདྲ་བཤད་ཀྱི་འདུག་ད་ ད་འཁོར་ཕུན་སུམ་ཚོགས་པའི་ནང་ལོགས་ནས་སྐབས་འདི་གཙོ་བོ་ཡ་ཞུ་རྒྱུར་གནང་མཁན་འདྲ་བོ་འདི་བྱང་ཆུབ་སེམས་དཔའ་སྒྲིབ་པ་རྣམ་པར་སེལ་བ་ཟེར་ཡ་དེ་རེད་དོ། དེ་ནས་གསུང་རྒྱུ་བ་གི་ཆོས་ཕུན་སུམ་ཚོགས་པ་དེ་ད་གཙོ་བོ་དེ་དེ་རེད་ཤག་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་གསུང་ཐུགས་ཀྱི་ཆེ་བ་བརྗོད་པ། ད་དེའི་ནང་ལོགས་ལ་སྡོམ་རྒྱབ་བྱས་ན་ཕལ་ཆེར་འགྲིག་ས་རེད། ཨ་ནི་རྩ་བའི་བཅུ་ལ་མར་ཡོང་གི་རེད་བ། གནས་ཕུན་སུམ་ཚོགས་པ་དེ་མཉན་ཡོད་ཀྱི་མཛེས་ལྡན་ཚལ་གྱི་མགོན་མེད་ཟས་སྦྱིན་གྱི་ཀུན་དགའ་ར་བ། ད་དེའི་ངོ་སྤྲོད་དེ་འདི་ཞུས་དུས་ན་མང་འགྲོ་གི་རེད། སྔོན་གཅིག་ཞུས་ཟིན་པ་ཡིན། དེ་ནས་ད་སྟོན་པ་ཕུན་སུམ་ཚོགས་པ་དེ་བདག་ཅག་གི་སྟོན་པ་ཡིན་པ་ཤེས་མ་དགོས་པ་བྱས། ད་ཕུན་སུམ་ཚོགས་པ་གཞན་དག་དེ་གའི་དེ་མང་པོ་ཞུ་དགོས་མ་རེད་བསམ་གྱི་འདུག་ང་ཚོ་མར་བཅུས་ནས་གཙོ་བོ་དེ་ད་ཁོ་ནང་དོན་དེ་ངོ་སྤྲོད་བྱས་ཡོད་དེ་རེད་བ། ནང་དོན་དེ་ངོ་སྤྲོད་མ་ཞུས་པའི་སྔོན་ལ་ཐོག་མར་ཕན་ཡོན་དེ་ངོ་སྤྲོད་ཅིག་ཞུ་དགོས་ཀྱི་འདུག་དེ་ག་རེ་ཟེར་ན། ཆོས་ཚན་ཁོ་རང་གི་བརྒྱ་ཆ་ནས་བགོས་པ་ཡིན་ན་40 50ཅིག་ཕན་ཡོན་གྱི་སྐོར་རྐྱང་རྐྱང་རེད་འདུག་བ། དེ་ཚོ་བསྡུས་བསྡུས་ཀྱིས་ངོ་སྤྲོད་ཞུས་ནས་མཇུག་ཏུ་དེ་བསྐྱར་ལྡབ་ཅིག་ཡོང་མི་དགོས་པ་བཟོས་ཤེ་ན་དེ་ཡག་ས་རེད་བསམ་སོང་། ཕན་ཡོན་དེ་ལས་ད་ཚུར་རིང་ལ་བགར་བ་ཡིན་ན་གསུམ་བཞི་ཅིག་རེད་ཤག་དང་པོ་དེ་འཕགས་པ་སྤྱན་རས་གཟིགས་དང་འབྲེལ་བའི་ཟེར་ན་མི་འདུག་ཁོ་རང་གི་མིང་ཙམ་དྲན་པ་ཙམ་གྱི་ཕན་ཡོན་ལ་སོགས་པ་གཅིག་གཉིས་པ་དེ་ཟ་མ་ཏོག་བཀོད་པའི་མདོ་ཁོ་རང་གི་ཕན་ཡོན། འཆང་བ་དང་ནི་གཏོང་དང་ཀློག་ན་ཡང་གི་ཕན་ཡོན་བཅས། དེ་ནས་གཞན་པ་གཅིག་སྙིང་པོ་ཡི་གེ་དྲུག་མ་གི་ཕན་ཡོན། འོ་དེ་འདྲའི་གཅིག་གི་ད་སྡོམ་འདྲ་བོ་གཅིག་གསུམ་ནང་ལ་ཕལ་ཆེར་རྒྱབ་ཀྱི་ཆོག་ས་རེད་བསམ་གྱི་འདུག་དང་པོ་སྤྱན་རས་གཟིགས་ཀྱི་མིང་དྲན་པའི་ཕན་ཡོན་འདྲ་བོ་གཅིག་ཆ་མཚོན་པ་ཡིན་ན། སྐྱེ་རྒ་ན་འཆི་གི་སྡུག་བསྔལ་ལས་ཡོངས་སུ་ཐར་བ། བྱ་ངང་པའི་རྒྱལ་པོ་མགྱོགས་པའི་རླུང་གི་ཤུགས་ཀྱིས་འཕུར་བ་ནང་བཞིན་གྱི་འཇིག་རྟེན་གྱི་ཁམས་བདེ་བ་ཅན་དུ་སྐྱེས་ནས། སྣང་བ་མཐའ་ཡས་ལས་ཆོས་ཉན་པ་དང་པདྨའི་སྦུབས་སུ་རྫུས་ཏེ་སྐྱེ་བ་ལ་སོགས་པ་དང་དེ་འདྲ་གི་ཕན་ཡོན་ཧ་ཅང་གི་མང་པོ་ཅིག་གསུངས་འདུག་བ། དེ་ག་ནང་བཞིན་མདོ་སྡེ་འདི་ལས་འཆང་བ་དང་ནི་གཏོང་དང་ཀློག་ན་ཡང་། དེ་མ་ཟད་ཐོས་པ་ཙམ་གྱིས་ཀྱང་ནི་མཚམས་མེད་ལྔ་གི་སྡིག་པ་དག་ཡ་ལ་སོགས་པ། འཆི་བའི་ཚེ་དེ་བཞིན་གཤེགས་པ་སྤྱན་གཉིས་ཡོང་ནས་ནི་རིགས་ཀྱི་བུ་མ་འཇིགས་ཤིག་ཟེར་ནས་ལུང་བསྟན་ནས་ཡར་བདེ་བ་ཅན་ཞིང་ཁམས་ལ་ཁྲིད་འགྲོ་གི་ཡོད་པ་ལ་སོགས་པ། ཡང་མདོ་སྡེ་ཁོ་རང་གི་ཕན་ཡོན་དེ་ཞེ་པོ་ཅིག་གསུངས་འདུག་བ། དེ་ག་ནང་བཞིན་སྙིང་པོ་ཡི་གེ་དྲུག་མ་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཡ་དེ་རེད་བ། ད་དེ་འཆང་བ་དང་ནི་གཏོང་དང་ཀློག་ན་དེ་གཞན་གྱིས་ཐོས་པ་ལ་སོགས་པའི་ཕན་ཡོན་ཡང་ཞེ་པོ་ཅིག་མར་གསུང་ཡ་ཡོད་རེད་བ། དཔེ་འདྲ་ཆ་བཞག་པ་ཡིན་ན། ཡི་གེ་དྲུག་པ་འདི་ལུས་ལ་འཆང་བ་ཡིན་ན་ལུས་རྡོ་རྗེ་གི་ལུས་འགྱུར་གི་རེད། རང་སེམས་ཀྱི་མཆོད་རྟེན་དུ་འགྱུར་གི་རེད། བཟླས་པ་གཅིག་བྱས་ན་ཕ་རོལ་ཏུ་ཕྱིན་པ་དྲུག་ཡོངས་སུ་རྫོགས་འགྲོ་གི་རེད། ཨ་ནི་ལག་པས་རེག་ན་ཕྱིར་མི་ལྡོག་པའི་ས་ཐོབ་འགྲོ་གི་རེད། ལན་གཅིག་བཟུང་བ་ཡིན་ན་བློ་ལ་བཟུང་བ་ཡིན་ན་མིན་འགྲོ། དེ་བཞིན་གཤེགས་པ་ཐམས་ཅད་ལ་ན་བཟའ་དང་བཤོས་དང་མལ་སྟན་དང་ད་དེ་འདྲའི་བསྐལ་པའི་བར་དུ་ཕུལ་བའི་བསོད་ནམས་དང་མཉམ་དགོས་རེད་ཟེར་ཡ་ལ་སོགས་པ། ད་དེ་འདྲའི་གི་ཕན་ཡོན་དེ་ཡང་བསྐྱར་ཡང་བསྐྱར་ཏོག་ཙམ་ཏོག་ཙམ་མ་འདྲ་བ་རྩ་བའི་གི་སྒྲོམ་གཞི་འདྲ་བོ་དེ་གཅིག་པ་གི་ཐོག་ནས་མདོ་ཁོ་རང་གི་བརྒྱ་ཆ་ནས་མང་ཆེ་བ་དེ་གི་ཟིན་འགྲོ་གི་འདུག་བ། དེ་ལྟར་དེ་སྔོན་ལ་སྡོམ་བརྒྱབ་ནས་ཕན་ཡོན་དེ་གཅིག་ཞུ་བཞག་པ་ཡིན་ན། བསྟན་བཅོས་དངོས་ལ་འཇུག་པ་ལ་ཡང་ཏོག་ཙམ་ཁྱད་པར་ཡོད་ཀྱི་རེད་བ། ཇི་སྲིད་རྒུད་པ་མ་སྨད་པ་དེ་སྲིད་དུ་ནི་སུ་ཞིག་ག་རེ་ཟེར་འཇུག་རེད་གི་གཅིག་ཟེར་ཡ་ཅིག་ཡོད་བ། ད་འབྲས་བུ་དང་ཕན་ཡོན་དེ་མཐོང་ན་དེ་ནི་སུ་ཡིན་ན་ཉན་སྙིང་བྲོ་ཡ་དང་དེ་བྱེད་སྙིང་བྲོ་གི་རེད་བ། ད་དེ་ནས་ཐོག་མར་གྱི་ངོ་སྤྲོད་ཞུ་ཡོང་དུས་གླེང་གཞི་དེ་སླེབས་ཡོང་གི་རེད་བ། ད་གླེང་གཞི་དེ་ཧ་ཅང་གི་རྒྱས་པོ་ཅིག་རེད་ཤག་དེ་ག་རང་ལ་གཞུང་ཁོ་རང་གི་ད་སུམ་ཆ་གཅིག་ཕལ་ཆེར་གླེང་གཞི་འདྲ་བོ་ཆགས་ཡོང་གི་འདུག་ད་མར་བསྡུས་བསྡུས་ཅིག་ཞུ་བ་ཡིན་ན། གསུང་རབ་ཀྱི་ནང་ལོགས་ནས་གླེང་གཞི་དེ་ཚོ་བཤད་ཡོང་དུས་ནི་རྩ་བའི་ད་ཕུན་སུམ་ཚོགས་པ་དེ་ཚོ་དང་མར་འབྲེལ་ནས། དངོས་གཞི་གི་ཕར་དེ་ལ་འགྲོ་དུས་འོད་འཕྲོ་བ་གཅིག་དང་འབྲེལ་བསྡད་པ་དེ་ཧ་ཅང་གི་མང་པོ་རེད། འདི་ལ་ཡང་དེ་ག་ནང་བཞིན་གནས་ཕུན་སུམ་ཚོགས་པ་འཁོར་ཕུན་སུམ་ཚོགས་པ་དེ་འདྲ་ཅིག་འདུས་ཚར་བའི་རྗེས་སུ་སྟོན་པ་ཕུན་སུམ་ཚོགས་པ་གིས་ཆོས་གསུང་ཡས་ཀྱི་རྐྱེན་འདྲ་བོ་དེ་ལས་དམྱལ་བ་མནར་མེད་ནས་འོད་ཆེན་པོ་ཞེ་པོ་ཅིག་ཡར་འཕྲོས་ཡོང་བ་རེད། འོད་དེ་འཕྲོས་ནས་མཛེས་ལྡན་ཚལ་གྱི་གཙུག་ལག་ཁང་དེ་ཚོ་ལ་ཕོག་ནས་ཨ་ནི་གཙུག་ལག་ཁང་དེ་ཚོ་ཕྱི་མཛེས་པ་ནང་མཛེས་པ། ཨ་ནི་སྔ་མ་ས་རྡོ་སྤོ་གསུམ་ལ་ཡིན་ན་ཚང་མ་རིན་པོ་ཆེ་གསེར་དང་དངུལ་དང་ད་ཅིག་ཅིག་དམར་དམར་ཀོག་ཀོག་ད་ཞེ་པོ་ཆགས་ནས། ཕྱི་ལོགས་ཀྱི་ནམ་རྒྱུན་ཏོག་ཙམ་ཐལ་བ་འདྲ་བོ་སྤོང་གི་སྡོད་ཀྱི་ཡིན་ན་ཡང་ནི་པདྨའི་གི་མཚོ་དང་ཨུཏྤ་ལའི་མཚོ་དང་དེ་འདྲ་ཞེ་པོ་ཅིག་ཆགས་ནས་ཉམས་དགའ་བ་ཞེ་པོ་ཅིག་གྱུར་སོང་བ་རེད། དེ་གྱུར་ཡོང་བའི་སྐབས་སུ་ནི་བྱང་ཆུབ་སེམས་དཔའ་སྒྲིབ་པ་རྣམ་པར་སེལ་བ་གིས་བཅོམ་ལྡན་འདས་ལ་བཀའ་འདྲི་ཞུས་ནས་དེ་འོད་ཆེན་པོ་དེ་འདྲ་ཅིག་ཡོང་དགོས་ཡ་དང་། དེ་ཡང་དམྱལ་བ་ནས་ཡོང་དགོས་ཡ་དེ་འདྲ་ནི་ག་རེ་རེད་ཟེར་ནས་བཀའ་འདྲི་ཞུ་བའི་སྐབས་སུ་སངས་རྒྱས་བཅོམ་ལྡན་འདས་ཀྱིས་འཕགས་པ་སྤྱན་རས་གཟིགས་དབང་ཕྱུག་དམྱལ་བ་མནར་མེད་ལ་ཕབ་པ་ཡིན་ཙང་དེ་ནས་ཡར་འོད་དུ་འཕྲོས་ཡོང་བ་རེད་ཟེར་ནས་ལན་དེ་བརྒྱབ་པ་རེད། ད་དེ་ལས་ཕར་འཕྲོས་ནས་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་གསུང་ཐུགས་ཀྱི་མཛད་པ་འཕྲིན་ལས་འདི་ད་མདོ་འདི་གི་བརྗོད་གཞི་ལྟེ་བ་དང་སྙིང་པོ་འདྲ་བོ་དེ་དེ་ཆགས་བསྡད་ཀྱི་ཡོད་རེད་བ། བྱས་ཙང་གླེང་བསླང་སྟངས་འདྲ་བོ་དེ་དེ་འདྲའི་བྱས་ནས་མར་གླེང་བསླང་ཡོང་གི་ཡོད་རེད། ད་དེ་གསུངས་ཡོང་དུས་བྱང་ཆུབ་སེམས་དཔའ་དེ་ཏོག་ཙམ་ཡ་མཚན་པོ་འདྲ་བྱུང་ཡོད་ས་རེད་བསམ་གྱི་འདུག་ཁོ་མནར་མེད་ཟེར་དུས་སྡུག་བསྔལ་གྱིས་མནར་བ་ལས་བར་དང་མཚམས་ཡོད་མ་རེད་ཟེར་གོ་དོན་རེད་བ། སྡུག་བསྔལ་གྱིས་མནར་ཡ་ལ་བར་དང་མཚམས་མེད་པ་དེ། སྡུག་བསྔལ་མནར་བྱེད་ཀྱི་ཁོ་སྡུག་བསྔལ་གྱིས་མནར་བཅུག་ཡ་ཟེར་ན་མི་འདུག་ལྕགས་ཀྱི་མེ་འབར་གྱི་ཡོད་ན་འདྲ། ས་གཞི་ཡིན་ན་འདྲ། དེ་གའི་བར་མཚམས་མེད་པ། ཨ་ནི་མེ་འབར་ཡ་དང་ཆུ་ཁོལ་ཡ་ལ་སོགས་པ་དེ་གའི་ད་ཞེ་པོ་ཅིག་དེ་ཡོད་པའི་སྐད་ཆ་རེད་འདུག་བ། དེ་ལྟར་སྲིན་པོའི་ཡུལ་གྱི་སྣོད་ཟ་མ་ཏོག་ནང་འབྲུ་དང་དེ་འདྲའི་སྲན་མ་བླུགས་བཞག་པ་ནང་བཞིན་ཅིག་ཨ་ནི་དེ་གི་ཕྱི་ལོགས་ལ་ལྕགས་ཀྱི་ར་བ་དང་མེ་དང་དེ་ཚོ་བར་དང་མཚམས་མེད་པ། ཕ་ག་དེ་སྡུག་བསྔལ་མྱོང་ཡ་ལ་མཚམས་ཁྱོན་ནས་ཆད་མི་བཅུག་ཡ་གི་ད་མུ་མཐུད་བསྡད་ཀྱི་ཡོད་པ་དེ་འདྲ་ཅིག་གི་གསེང་ལ་ཨ་ནི་འཕགས་པ་སྤྱན་རས་གཟིགས་ག་འདྲས་ཟེར་ནས་ཕེབས་པ་རེད་ཟེར་ཡ་གི་བཀའ་འདྲི་དེ་ཡར་ཞུས་འདུག་བ། སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ལས། དེ་སྐད་ཡང་མ་རེད། འཁོར་ལོས་སྒྱུར་བ་ལྷ་ཡི་སྐྱེད་མོས་ཚལ་ནང་ཕུད་པ་དང་གཅིག་པ་རེད། སྤྱན་རས་གཟིགས་དམྱལ་བ་མནར་མེད་ལ་ཕུད་ཡ་དེ། ཁོང་ཕུད་པ་ཙམ་གྱིས་དམྱལ་བ་མནར་མེད་དེ་ནི་བསིལ་པོ་ཞིག་ཆགས་འགྲོ་གི་རེད་མ་གཏོགས་ཀྱི། སྔོན་མ་ནང་བཞིན་གྱི་དེ་མེ་འབར་ནས་ཚ་བ་ཆེན་པོ་དེ་ཡོད་མ་རེད་ཟེར་ནས་དེ་འདྲས་ཟེར་ནས་ལན་གནང་འདུག་བ། ད་ད་ལྟ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བསྡད་དེ། ཅིག་འདས་པའི་ལོ་རྒྱུས་འདྲ་བོ་ཅིག་དང་། གནའ་སྒྲུང་འདྲ་བོ་དེ་འདྲ་གང་རེད་མི་འདུག་བ། སྐབས་དེའི་ཚེ་དེའི་དུས་འཕགས་པ་སྤྱན་རས་གཟིགས་ཁོ་རང་རང་དམྱལ་བ་མནར་མེད་ནང་ཡོད་བསྡད་པ་ཅིག་ཡོད་ནས་དེ་ནས་ཚུར་འོད་འཕྲོས་ནས་ད་དེ་དང་འབྲེལ་ནས་མར་གསུངས་ཡོང་གི་ཡོད་རེད་བ། བྱས་ཙང་ད་དེ་ཤེས་པ་ལ། བཤད་སྟངས་ཁོ་རང་གི་ཆ་ནས། དམྱལ་བ་མནར་མེད་ནང་ལོགས་ལ་ཕར་འགྲོ་ནས་ཅིག་ལྟ་དགོས་རེད་ཤག་ང་ཚོ་གི་སྒྲུང་དང་གློག་བརྙན་དེ་འདྲའི་ནང་ལོགས་ལ་མི་གཉིས་ཀྱིས་དང་པོ་སྐད་ཆ་དེ་བཤད། ཨ་ནི་ཁོ་རང་གཉིས་གང་བཤད་པ་དེ་ཕར་འགྲོ་ནས་ལྟ་ཡ་བྱེད་ཡོད་རེད། དེ་ནང་བཞིན་བྱས་ནས་མདོ་ཁོ་རང་ནང་དེ་འདྲ་རེད་འདུག་བ། སྤྱན་རས་གཟིགས་ཕར་ཕེབས་ཡོང་དུས། གོང་དུ་ཞུས་པ་ནང་བཞིན་དམྱལ་བ་མནར་མེད་ནང་ལ་འཕོ་འགྱུར་ཆེན་པོ་ཞེ་པོ་ཅིག་ཐེབས་ཡོད་ཟེར་བ། ལྕགས་སྲེག་གི་ས་གཞི་བར་དང་མཚམས་མེད་པར་འབར་བསྡད་མཁན་དེ་ཚོ་དེ་རིན་པོ་ཆེ་གི་ས་གཞི་དང་། ཁྲག་གི་ཁོག་མ་དེ་ཚོ་དེ་པདྨ་དང་ཨུཏྤལ་གྱིས་གང་བའི་རྫིང་བུ། རྫིང་བུ་དེ་ཚོ་ཡང་འཇིག་རྟེན་མི་ཡུལ་གྱི་ནང་བཞིན་མ་ཡིན་པ་དག་པ་ལྷ་ཡུལ་གྱི་ཅིག་ད་ཚད་མཐོ་ཤོས་དེ་ཚོ་དང་སྤུས་ཚད་མཉམ་པའི་གི་ཞེ་པོ་དེ་འདྲ་གྱུར་སོང་བ་ཡིན་ཙང་། ལས་མཁན་དེ་ཚོ་དེ་ཧང་ནག་པོ་དགུ་ལ་སངས་ནས་རལ་གྲི་དང་གཏུན་ཤིང་དང་འཁོར་ལོ་དང་རྩེ་གསུམ་དེ་ཚོ་དྲུད་ནས། བྲོས་ཟེར་དགོས་རེད་ག་ད་སྐྱོག་ཟེར་དགོས་རེད། དེ་འདྲ་ཅིག་གིས་གཤིན་རྗེ་ཆོས་རྒྱལ་གྱི་མདུན་ལ་སྐྱོག་ཡོང་ནས། ད་འདི་ག་ཟེར་དེ་ཆགས་འགྲོ་བ་རེད། ད་ང་རང་ཚོ་ལས་ཀ་དེ་ཚར་བ་རེད་པས། ག་རེ་ཟེར་ནས་སྐད་རྒྱབ་འདུག་བ། གཤིན་རྗེ་ཆོས་རྒྱལ་གྱིས་ག་རེ་བྱས་སོང་ཟེར་ཡོང་དུས་ཁོ་ཚོས་མནར་མེད་པའི་དམྱལ་ཁམས་18་དེ་ད་དེ་འདྲ་དེ་འདྲ་ཆགས་སོང་ཟེར་ནས་ཡར་ཞུ་དུས། དེ་ནས་གཤིན་རྗེ་ཆོས་རྒྱལ་ཡིད་ཆེས་ལ་མ་ཆེས་ལ་ད་དེ་སུ་འདྲ་གཅིག་གི་མཐུ་འདྲ་རྫུ་འཕྲུལ་འདྲ་ཡིན་ན། ལྷ་ཡི་བུ་དབང་ཕྱུག་ཆེན་པོ་ནི་ཡིན་རྒྱུ་མ་རེད་བསམ་ནས་ད་ཁོ་གི་ཏིང་ངེ་འཛིན་འདྲ་ཅིག་ལ་མཉམ་པར་བཞག་ནས་ཅིག་ལྟ་ཡོང་དུས། ཨ་ནི་ལྷ་དང་ཀླུ་དང་གནོད་སྦྱིན་དང་སྲིན་པོ་དེ་འདྲ་སུ་གང་ཡང་མ་ཡིན་པ་དམྱལ་བ་ནང་ལོགས་ལ་མི་དཀར་པོ་ཅིག་ཕྱག་སྟོང་སྤྱན་སྟོང་དབུ་11་ཡོད་པ་དེ་འདྲའི་ཅིག་ཕེབས་ཡོད་པ་དེ་ཁོ་མཐོང་ནས། ཁོ་རང་ལམ་སང་ལམ་སང་ཁྲི་ནས་བབས་ནས་ཡོང་ནས་སྤྱན་རས་གཟིགས་ལ་ཕྱག་འཚལ་ནས་ད་དེ་འདྲའི་གི་ལོ་རྒྱུས་དེ་འདྲ་མ་ཡང་ཁོ་སྙན་པོ་དེ་འདྲ་སྒྲུང་འདྲ་བོ་དེ་འདྲ་ཅིག་འདུག་བ། ད་དེ་ནས་ང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱི་མདུན་ལ་ཚུར་ཡོང་བ་ཡིན་ན། ནི་བྱང་ཆུབ་སེམས་དཔའ་སྒྲིབ་པ་རྣམ་སེལ་གྱིས་ཡང་བསྐྱར་བཀའ་འདྲི་ཞུས་ནས། ད་སྤྱན་རས་གཟིགས་ད་དུང་དམྱལ་བ་མནར་མེད་ནང་བཞུགས་འདུག་གས་ཟེར་དྲིས་དུས་སངས་རྒྱས་ཀྱིས། ད་དམྱལ་བ་ནས་ཕེབས་ཚར་ནས་ད་ལྟ་ཡི་དྭགས་ཀྱི་གྲོང་ཁྱེར་ནང་བཞུགས་བསྡད་ཤག་ཟེར། ཨ་ནི་ཡི་དྭགས་ཀྱི་སྡུག་བསྔལ་རབ་ཏུ་ཞི་འགྲོ་ཡ་ད། ལྷག་པར་དུ་ད་ ད་སྤྱན་རས་གཟིགས་ཀྱི་ཕྱག་དང་ཞབས་དེ་ཚོ་ལས་ཆུ་བོའི་རྒྱུན་བྱུང་ནས་ང་ཚོ་སྤྱོད་འཇུག་ནང་བྲིས་ཡོད་པ་དེ་ཚོ་ཡིན་ས་རེད། ད་ཡི་དྭགས་དེ་ཚོ་གི་བཀྲེས་སྐོམ་གྱི་སྡུག་བསྔལ་སེལ་འདྲ་བོ་ཡོད་པ། ལྷ་ཡི་ཞལ་ཟས་རོ་བརྒྱ་གི་ཁོ་ཚོ་ངོམས་ཤིང་ཚིམ་འདྲ་བོ་ཡོད་པ། ད་དེ་ནས་ཆུ་ཚ་བ་འདྲ་བོ་གཅིག་ཡི་དྭགས་དེ་ཚོ་གི་ཤིང་གི་དྲི་མ་དེ་བསིལ་པོ་ཡིན་པ་གཞི་ནས་ཧ་གོ་འདུག་བ། དེ་སྔོན་ལ་ཁོ་ཚོ་ཤིང་གི་དྲི་མ་ནང་སོང་བ་ཡིན་ན། ང་ཚོ་མི་ལ་བསིལ་པོ་ཡོང་ཡ་དེ་ཁོ་ཚོ་དེ་ལྡོག་ཕྱོགས་ཀྱི་ཚ་བ་གི་ཚིག་འགྲོ་གི་ཡོད་རེད་བ། འབར་འགྲོ་གི་ཡོད་རེད་བ། དེ་ལྟར་ད་དེ་གོ་ལྡོག་ནས་རྒྱུན་ལྡན་གྱི་མི་ནང་གི་ཆགས་འོང་དུས། ཨོ་ཤིང་གི་དྲི་མ་ཟེར་ཡ་དེ་བསིལ་པོ་ཡིན་ཟེར་ཟེར་ནས་ངོ་ཤེས་ཡ་དེ་འདྲ་ཆགས་པ་རེད་ཟེར་བྱས་ནས། ད་དེ་འདྲ་མང་པོ་ཞེ་པོ་ཅིག་མར་འགྲེལ་བཤད་གནང་འདུག་བ། དེ་ལྟར་གང་ལྟར་ད་གླེང་གཞི་ཁོ་རང་ནས་འགོ་བཙུགས་ནས། འཕགས་པ་སྤྱན་རས་གཟིགས་ཀྱི་སྐུ་གསུང་ཐུགས་ཀྱི་ཡོན་ཏན་གྱི་ཆེ་བ་དེ་བརྗོད་ཡོང་གི་ཡོད་རེད། ད་ད་ལྟ་དེ་ཚོ་ཚང་མ་དེ་རྩ་བའི་གླེང་གཞི་གི་ཁོངས་སུ་གཏོགས་བསྡད་ཀྱི་ཡོད་རེད་ད། ད་བྱང་ཆུབ་སེམས་དཔའ་སྒྲིབ་པ་རྣམ་སེལ་ཧང་འདྲ་ཅིག་སངས་ནས། སྤྱན་རས་གཟིགས་ཀྱི་ཡོན་ཏན་དང་ཆེ་བ་དེ་ཚོ་བརྗོད་ཡོང་དུས་ཧང་འདྲ་ཅིག་སངས་ནས། དེ་འདྲའི་ཡོང་བའི་སྐབས་སུ་སངས་རྒྱས་ཀྱིས་ད་དེས་ཀྱང་ཚད་ཀྱི་མ་རེད་གསུངས་ནས། ད་མུ་མཐུད་ནས་མར་གསུངས་འདུག་བ། ད་གསུང་སྟངས་དེ་ཁ་ཕྱོགས་བསྒྱུར་ནས། ཨ་ནི་ད་ལྟ་གི་སྤྱན་རས་གཟིགས་ཀྱི་དམྱལ་བ་དང་ཡི་དྭགས་ནང་ལོགས་ལ་སྣང་བ་དེ་ད་ད་ལྟ་གི་གནས་སྟངས་ཅིག་རེད། ཨ་ནི་ངེད་ཀྱིས་ཡིན་ན་གནའ་སྔ་མོ་ནས་སྤྱན་རས་གཟིགས་ཀྱི་ཡོན་ཏན་དང་ཆེ་བ་མང་པོ་ཞེ་པོ་ཅིག་གོ་མྱོང་ཟེར། ད་སྒྲུང་འདི་བཤད་སྟངས་གཞན་པ་ཅིག་ག་ནས་འགྲོ་གི་ཡོད་རེད་ད། ག་འདྲས་སེ་གོ་སོང་ཟེར་ན། ང་སྤོས་ཚོང་གི་ཆེ་བ་གྱུར་པའི་དེའི་ཚེ། ད་སངས་རྒྱས་ཁོ་རང་གིས་གསུངས་པ་རེད། ང་སྐྱེ་བ་སྔ་མ་སྔ་མ་ད་འབུམ་ཕྲག་མང་པོའི་སྔོན་ལ་སྤོས་ཚོང་གི་ཆེ་བ་ཟེར་ཡ་དེ་གྱུར་པའི་སྐབས་སུ། ཨ་ནི་སངས་རྒྱས་ལྷག་མཐོང་ཟེར་ཅིག་གིས་སྐབས་དེ་དུས་ནས་སྤྱན་རས་གཟིགས་ཀྱི་ཡོན་ཏན་བརྗོད་བསྡད་ཀྱི་འདུག་ངས་གོ་སོང་ཟེར། ག་འདྲ་བརྗོད་ཀྱི་འདུག་ཟེར་ཡོང་དུས། སངས་རྒྱས་ལྷག་མཐོང་གིས་གསུངས་ན། ཨ་ནི་ཉི་མ་དང་ཟླ་བ་དེ་ཚོ་ནི་སྤྱན་རས་གཟིགས་ཀྱི་མིག་ལས་བྱུང་བ་རེད། དབང་ཕྱུག་ཆེན་པོ་ཟེར་ཡ་དེ་ནི་སྤྱན་རས་གཟིགས་ཀྱི་དཔྲལ་བ་ལས་བྱུང་བ་རེད། ཚངས་པ་ནི་སྤྱན་རས་གཟིགས་ཀྱི་ཕྲག་པ་ལས་བྱུང་བ་རེད། ཨ་ནི་མཐུ་བོ་ཆེ་ནི་སྙིང་ལས་བྱུང་བ་རེད། ལྷ་མོ་དབྱངས་ཅན་མ་ནི་མཆེ་བ་ལས་བྱུང་བ་རེད། རླུང་ནི་སྤྱན་རས་གཟིགས་ཀྱི་ཁ་ནས་བྱུང་བ་རེད། ས་ནི་སྤྱན་རས་གཟིགས་ཀྱི་རྐང་པ་ལས་བྱུང་བ་རེད། ཆུ་ནི་སྤྱན་རས་གཟིགས་ཀྱི་ལྟོ་བ་ལས་བྱུང་བ་ལ་སོགས་པ། ད་གང་ལྟར་འཇིག་རྟེན་བྱེད་པ་པོ་འདོད་པ་དེ་ཚོ་གི་དཀོན་མཆོག་གི་འཇིག་རྟེན་བསྐྲུན་སྟངས་ཅིག་དང་ཚངས་པ་ལས་ཅིག་བྱུང་སྟངས་ཅིག་ཡོད་རེད། དེ་གཅིག་པ་གཅིག་རྐྱང་ཅིག་མར་གསུངས་འདུག་བ། ད་དེ་གསུང་མཁན་དེ་ཡང་སངས་རྒྱས་ལྷག་མཐོང་ཆེན་པོ་ཟེར་དེ་གསུངས་པ་རེད་ད། ད་དུང་མ་འོངས་པ་སྙིགས་མ་ལྔ་བདོ་བའི་དུས་སུ་ཁ་ཤས་ཀྱིས་དབང་ཕྱུག་ཆེན་པོ་དེ་འཇིག་རྟེན་གྱི་བྱེད་པ་པོ་དང་དེ་འདྲ་བྱེད་མཁན་རེད་ཟེར་ནས་ལབ་ཀྱི་རེད་ཟེར། ཡིན་ན་ཡང་དོན་དམ་དུ་དབང་ཕྱུག་ཆེན་པོ་དེ་ཡང་སྤྱན་རས་གཟིགས་ཀྱི་དཔྲལ་བ་ནས་བྱུང་བ་ཅིག་རེད་ཟེར་ནས། ད་དེ་འདྲའི་གི་སྤྱན་རས་གཟིགས་ལ་མཆོད་པ་བརྗོད་པ་ང་རང་རང་གིས་ཐོས་སོང་གསུངས་ནས། ཡང་དེའི་སྐོར་སྒྲུང་རིང་པོ་ཞེ་དྲག་འདུག་ད་མདོར་བསྡུས་པ་ཡིན་ན། དེ་ཅིག་རེད། ཨ་ནི་དེས་ཀྱང་ཚད་ཀྱི་མ་རེད་ཟེར། ཡང་ཡང་བསྐྱར་སངས་རྒྱས་གཞན་པ་ཅིག་གིས་ཀྱང་བསྔགས་པ་བརྗོད་པ་ངས་གོ་སོང་ཟེར། ཨ་ནི་ང་བྱང་ཆུབ་སེམས་དཔའ་དཔའ་བྱིན་ཟེར་ཡ་དེ་ལ་སྐྱེ་བ་ལེན་པའི་སྐབས་སུ་སངས་རྒྱས་གཙུག་ལྡན་ཟེར་ཡ་ཅིག་གིས་ཡང་སྤྱན་རས་གཟིགས་ལ་ཆེ་བ་ཞེ་པོ་བརྗོད་ཀྱི་འདུག་ཟེར། ད་དེ་ལས་ཡང་སྒྲུང་གི་ནང་ལོགས་ལ་སྒྲུང་ནང་ལོགས་ལ་ཕར་འཛུལ་འགྲོ་གི་འདུག་ཏོག་ཙམ་ཡང་མགོ་ཚོས་ཡ་དེ་ཁག་ཙམ་ཡོད་ས་རེད། ཁོ་རང་ལ་ཡང་གླེང་གཞི་བཟོས་ནས་ང་ཚོ་དེ་ཅིག་ཡོད། གླེང་གཞི་ནང་ལ་གླེང་གཞི་ཡོད། གོ་གོ་ནང་གོ་གོ་ཡོད། གོ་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 ནང་ལ་ཡོད་ཟེར་བའི་བཟོ་འདྲ་བ་བྱེད་དུས། ད་མདོར་ཚུར་བསྡུས་པ་ཡིན་ན། ང་སྐྱེ་བ་འདི་འདྲའི་ཅིག་ལེན་པའི་སྐབས་སུ་སངས་རྒྱས་འདི་འདྲའི་འདི་འདྲའི་ཅིག་གིས་སྤྱན་རས་གཟིགས་ལ་ཡོན་ཏན་འདི་འདྲའི་འདི་འདྲའི་བརྗོད་ཀྱི་འདུག་ཡང་དེས་ཀྱང་ཚད་ཀྱི་མ་རེད། ང་སྐྱེ་བ་གཞན་དག་འདི་འདྲའི་འདི་འདྲའི་ཅིག་ལེན་པའི་སྐབས་སུ་ཡང་སངས་རྒྱས་གཞན་པ་འདི་འདྲའི་འདི་འདྲའི་ཅིག་གིས་སྤྱན་རས་གཟིགས་ལ་ཆེ་བ་འདི་འདྲའི་འདི་འདྲའི་ཞིག་བརྗོད་ཀྱི་འདུག་ད་དེ་འདྲའི་རྐྱང་རྐྱང་གི་མར་སྐོར་ར་འདྲ་བོ་གསུམ་ཅིག་གི་རྗེས་ལ། ད་སྒྲུང་ཅིག་འདུག་དེ་སྒྲུང་དེ་ག་པར་རྒྱག་གི་ཡོད་མེད་དེ་གསལ་ཁ་ཞིག་མི་འདུག་དེ་དོན་གྱི་གོ་བའི་དབང་དུ་བྱས་ན་ཡང་སྐབས་དེའི་ཚེ་དེ་དུས་རང་ཡིན་པའི་བཟོ་འདྲ་ཅིག་འདུག་སྤྱན་རས་གཟིགས་དམྱལ་བ་ནས་ཡི་དྭགས་ནས་སྐྱེས་ནས་ད་དེ་ནས་ཡར་ལྷ་མ་ཡིན་ནས་ག་ས་ག་ལ་ཕེབས་འགྲོ་བའི་སྐབས་ཅིག་ཡིན་ས་རེད། ཨ་ནི་ལྕགས་ཀྱི་ས་ཡོད་པ་གསེར་གྱི་ས་ཡོད་ས་གི་ད་ལུང་པ་དེ་ནས་ཕེབས་འགྲོ་བའི་སྐབས་སུ།